དགེ་སློང་མ་ཨུཏྤ་ལའི་མདོག་གི་ཏེ་རྣམ་ཐར་གྱི་འཕྲོ་མཐུད་ནང་ལུ། ད་དགེ་སློང་མ་འདི་ཚུ་གིས་ཏེ་དགེ་སློང་མ་ཨུཏྤ་ལའི་མདོག་ལུ། ད་ཁྱོད་ཀྱིས་ང་བཅས་ལུ་ཏེ་ཁྱོད་ཀྱི་མཛད་པ་རྣམ་ཐར་ཅིག་གསུང་བཀའ་དྲིན་བསྐྱང་གནང་ཟེར་ཞུ་བའི་ལན་ལུ། ད་དགེ་སློང་མ་ཨུཏྤ་ལའི་མདོག་གིས་ཏེ་ཁོང་ཆ་ཁྱབ་ལུ་དེ་སྦེ་གསུངས་ནུག། ད་ང་གིས་ངེ་གི་མི་ཚེ་ནང་ལུ་ཏེ་འཇིག་རྟེན་རྐྱབ་སྟེ་སྦེ་ཏེ་སྡུག་བསྔལ་ལེ་ཤ་ཅིག་ར་ཏེ་མྱོང་དགོཔ་ཐོན་ཡི། ཏེ་ཨ་ནི་ཚུ་དང་བསྟུན་ཏེ་སྦེ་ཏེ་ང་གིས་ཁྱེད་ལུ་ད་ངེ་གི་རྣམ་ཐར་ཅིག་དེ་སྦེ་བཤད་གེ། ཏེ་ཁྱེད་ར་ལེགས་ཤོམ་སྦེ་ཉན་ཟེར་གསུངས་ཏེ་སྦེ་ཏེ་དེ་སྦེ་གསུངས་ནུག། ད་ང་ཧེ་མ་ངེ་གི་ཕམ་གཉིསཔོ་འདི་ཀུན་ཏུ་རྒྱུ་ཡི་རིགས་ཟེར་ཏེ་རྒྱ་གར་ནང་ལུ་རིགས་གནམ་མེད་ས་མེད་མཐོ་དྲགས་རྒྱུ་ནོར་ལོངས་སྤྱོད་ཡོད་མི་གི་ཏེ་ཕམ་གཉིས་ལས་ཏེ་བྱུང་ཡི། ཏེ་ཨ་ནི་ཕམ་གཉིས་ཀྱིས་ཏེ་ང་བཅས་ར་དང་རིགས་མཐུན་པའི་གི་ཏེ་ད་བུ་གཅིག་དང་གཅིག་ཁར་ལུ་ཏེ་ཐག་རིང་ས་ཅིག་ཁར་ཏེ་ང་གཞན་གྱི་མནའ་མ་སྦེ་བཏང་ཡི་ཟེར། ཏེ་ཨ་ནི་ནང་ལུ་ཏེ་མནའམ་སྦེ་འགྱོ་སྦེ་སྦེ་ཏེ་ཡུན་མ་རིངམ་ཅིག་ལས་ཏེ་ང་བཅས་གཉིས་ལུ་བུ་གཅིག་སྐྱེས་ཡི་ཟེར། ཨ་ནི་བུ་གཅིག་བྱུང་བུ་གཅིག་སྐྱེས་སྦེ་སྦེ་ཏེ་ང་བཅས་གཉིས་ཏེ་ཁོ་གི་ཏེ་ཕམ་དང་གཅིག་ཁར་བཟའ་ཚང་དང་གཅིག་ཁར་དགའ་ཏོག་ཏོ་སྐྱིད་ཏོག་ཏོ་སྦེ་སྡོད་པའི་གི་བར་ན་ཏེ་ཁོ་གི་ཕམ་གཉིས་གྱོངས་སོ་ཡི། ཏེ་ཨ་ནི་ཁོ་གི་ཕམ་གཉིས་གྱོངས་པའི་གི་སྐབས་ལུ་ཏེ་ངེ་གི་ཕོཝ་ནང་ལུ་བུ་ཆུང་ཤོས་འདི་སྐྱེ་ནི་སྦེ་ཡོདཔ་ལས་བརྟེན་ཏེ་སྦེ་ཏེ་ང་གིས་ཁོ་ལུ་ད་ངེ་གི་ཕོཝ་ནང་ལུ་ཡོད་པའི་གི་ཏེ་ཨ་ལུ་འདི་སྐྱེ་ནི་ཨིན་པས། ད་ང་བཅས་གཉིས་ནཱ་སྡོདཔ་འདྲཝ་ཅིག་འབད་བ་ཅིན་ཏེ་ངེ་གི་ཨ་ལུ་འདི་སྐྱེ་བའི་གི་སྐབས་ལུ་ཏེ་གྲིབ་ནང་ལུ་ཚུད་ནི་ཨིན་པས། དེ་སྦེ་འབད་ནི་འདི་གིས་ཏེ་ང་བཅས་གཉིས་ངེ་གི་ཕམ་སྡོད་ས་འགྱོ་བ་ཅིན་དྲག་ནི་མས་མེན་ན་ཟེར་དེ་སྦེ་བསྟུན་གྲོས་འབད་བའི་གི་སྐབས་ལུ་ཏེ་ཁོ་གིས་དེ་ལེགས་ཤོམ་ཨིན་པས། ད་ང་བཅས་གཉིས་ཀྱི་ཨ་ལུ་འདི་ཏེ་ནཱ་སྡོདཔ་འདྲཝ་ཅིག་འབད་བ་ཅིན་ཏེ་གྲིབ་ནང་ཚུད་ནི་ཨིན་པས། དེ་འབད་ནི་འདི་གིས་ཏེ་ཁྱོད་ཀྱིས་གཡུས་ཁར་ཡར་སོང་གེ་ཟེར་དེ་སྦེ་སླབ་པའི་གི་སྐབས་ལུ་དེ་ལས་ཁོང་གཉིས་ཏེ་ད་ཨུཏྤ་ལའི་མདོག་གི་གཡུས་འདི་ཐག་རིང་ས་ཅིག་ཨིནམ་ལས་བརྟེན་ཏེ་སྦེ་དེ་ནང་ལུ་ཕར་འགྱོ་བའི་སྐབས་ལུ་ཡང་ལམ་འདི་ཚུ་ཡང་གནམ་མེད་ས་མེད་ཏེ་ད་ལམ་བདའ་སྟེ་གཅན་གཟན་གདུག་པ་ཅན་སྟག་གཟིག་དོམ་སེང་གེ་ཏེ་སྦྲུལ་ལ་སོགས་པ་གནམ་མེད་ས་མེད་ལམ་འཇིགས་ཤིང་ཡ་ང་བ་ཏེ་འདྲོག་སི་སི་ཨིནམ་ལས་བརྟེན་ཏེ་སྦེ་ཏེ་ཁོང་གཉིས་ཏེ་ད་ཨུཏྤ་ལའི་མདོག་གི་ཏེ་གཡུས་ཁ་ལུ་སོང་ནུག། ཏེ་ཨ་ནི་ཨུཏྤ་ལའི་མདོག་གི་ཏེ་གཡུས་ཁ་ལུ་འགྱོ་བའི་གི་ལམ་གྱི་བར་ན་ལུ་ཏེ་ཕར་ཤིང་སྦོམ་ཅིག་གི་རྩ་བར་ལྷོདཔ་ད་ལུ་ཏེ་དགེ་སློང་མ་ཨུཏྤ་ལའི་མདོག་གནམ་མེད་ས་མེད་ཟུག་རྐྱབ་སྟེ་སྦེ་ཏེ་ཨ་ལུ་སྐྱེ་ནི་སྦེ་དེ་ནང་ལུ་ཏེ་ཟུག་རྐྱབ་སྟེ་སྦེ་ཉིནམ་གཉིས་གསུམ་ཅིག་དེ་ནང་ལུས་སོཔ་ཨིན་པས། ད་ཉིནམ་གཉིས་གསུམ་ཅིག་ལུས་པའི་གི་བར་ན་ལུ་ཏེ་ཨ་ལུ་སྐྱེས་ཏེ་སྦེ་སྡོད་པའི་གི་སྐབས་ཏེ་ཚར་གཅིག་འབདཝ་ད་ལུ་ཏེ་ཁོང་ར་ཏེ་ཉལ་སྦེ་སྦེ་སྡོད་པའི་གི་སྐབས་ལུ་ཏེ་ད་དེ་ནང་ལུ་སྦྲུལ་གདུག་པ་ཅན་ཟེར་གནམ་མེད་ས་མེད་སྦུལ་སྦོམ་དུག་ཡོད་མི་གི་སྦུལ་ཅིག་གིས་ཏེ་ད་ཨུཏྤ་ལའི་མདོག་གི་ཏེ་རྨགཔ་འདི་དེ་ནང་ར་ཟ་དཔ་ཨིན་པས། དེ་ལས་ཨུཏྤ་ལའི་མདོག་དྲོ་པ་ལོང་ལྟ་བའི་ངང་ལས་ཏེ་རྨགཔ་འདི་སྦུལ་གྱིས་ཟ་དཔ་ཨིནམ་ཤེས་ཏེ་སྦེ་ཏེ་མོ་དེ་ནང་ར་ཏེ་དྲན་མེད་ཀྱིས་སོང་ནུག། དེ་ལས་ཏེ་བུ་སྦོམ་ཤོས་འདི་གིས་ཏེ་རྨགཔ་ད་ཁོ་རའི་གི་ཨ་པ་སྦྲུལ་གདུག་པ་ཅན་ད་སྦུལ་གྱིས་ཟ་དཔ་ཤེས་ཏེ་སྦེ་ཏེ་གནམ་མེད་ས་མེད་སྐད་རྐྱབ་སྟེ་སྦེ་ངུ་བའི་གི་སྐབས་ལུ་ཏེ་དེ་ལས་ཨུཏྤ་ལའི་མདོག་དྲནམ་སངས་ཏེ་སྦེ་དེ་ལས་ཁོང་ར་བུ་སྦོམ་ཤོས་འདི་དང་ཆུང་ཤོས་འདི་གཉིས་ཏེ་གཅིག་རྒྱལ་བ་པ་གཅིག་ཏེ་ད་ཕོ་མ་ཤེས་ཏེ་སྦེ་ཏེ་དེ་ལས་ཆ་རོགས་ག་ཡང་མེད། གནམ་མེད་ས་མེད་ནགས་ཚལ་འདྲོག་སི་སི་ནང་ལས་ཕར་ཏེ་ད་ལམ་འཚོལ་འཚོལ་སྦེ་ཏེ་འགྱོ་བའི་གི་སྐབས་ལུ་ཆུ་སྦོམ་ཅིག་དང་ཕྱད་དོ། ཏེ་ཨ་ནི་ཆུ་སྦོམ་ཅིག་དང་ཕྱད་པའི་གི་སྐབས་ལུ་དེ་ལས་མོ་དེ་ནང་ལས་བཞེས་སྒོ་དེ་སྦེ་ཟ་ནི་མེད། གནམ་མེད་ས་མེད་ཏེ་གཟུགས་ཀྱི་སྟོབས་འདི་ཚུ་ཡང་ཤོར། ཏེ་གཟུགས་ཀྱི་ཤེད་འདི་ཚུ་ཡང་ཤོར་སྦེ་འབད་ནི་འདི་གིས་ཏེ་ཨ་ལུ་གཉིས་སྟབས་གཅིག་སྦེ་འབག་མ་ཚུགས་པར་ དང་པ་ཨ་ལུ་སྦོམ་ཤོས་ཨ་ལུ་ཆུང་ཤོས་འདི་ཕར་ཏེ་ཆུ་ཡི་ཕར་ཁ་བསྐྱལ། དེ་ལས་སྦོམ་ཤོས་འདི་ཆུ་ཡི་ཚུར་ཁ་བཞག་སྦེ་སྦེ་ཏེ་ཨ་ལུ་ཆུང་ཤོས་འདི་ཕར་ཆུ་ཕར་ཁ་བསྐྱལ་སོངམ་ད་ལུ་ཏེ་བུ་སྦོམ་ཤོས་འདི་ཚུར་ལེན་པར་འོང་མི་གི་སྐབས་ལུ་ཏེ་ད་བུ་སྦོམ་ཤོས་འདི་གིས་ངེ་གི་ཨའི་འོང་དེས་ཟེར་ཕར་ལས་ཆུ་ནང་མཆོང་འོངམ་ད་ལུ་ཏེ་ཆུ་གིས་འབག་ཡར་སོཔ་ཨིན་པས། དེ་ལས་མོ་གིས་ག་དེམ་ཅིག་བཟུང་སྟེ་འབད་ས་ཅིག་རུང་ཏེ་མོ་གིས་ཏེ་གཟུགས་སྟོབས་ཞན་ཏེ་ཁེ་ཀོ་མེད་སྦེ་འབད་ནི་དེ་གིས་རྩ་ལས་ཏེ་ཨ་ལུ་སྦོམ་ཤོས་འདི་བཟུང་མ་ཚུགས་པར་ཏེ་ཤོར་སོཔ་ཨིན་པས། ཏེ་དེའི་སྐབས་ལུ་མོ་ངུ་ངུ་ར་ལོག་སྟེ་ཕར་ཏེ་ཆུ་ཕར་ཁ་ཐོན་ཏེ་སྦེ་ལྟ་བའི་ངང་ལས་ཏེ་བུ་ཆུང་ཤོས་འདི་ཡང་ཏེ་ཨ་ནི་ཕ་ཡི་གི་ཏེ་གཅན་གཟན་ཏེ་དེ་ལས་ང་བཅས་ར་ཕརཝ་གིས་ཟ་སྟེ་སྦེ་ཏེ་ཁྲག་ཅིག་ལས་བརྒལ་མཐོང་མ་ཚུགསཔ་ཨིན་པས། དེའི་སྐབས་ལུ་ཨུཏྤལ་ལའི་མདོག་གནམ་མེད་ས་མེད་ཏེ་སྡུག་བསྔལ་གྱིས་མནར་ཏེ་སྦེ་དེ་ནང་ལུ་ཏེ་དྲན་མེད་བརྒྱལ་སོཔ་ཨིན་པས། དེ་ལས་ཡུན་རིངམོ་ཅིག་གི་རྒྱབ་ལས་དྲན་མེད་ལས་སངས་ཏེ་སྦེ་མོ་ར་རྐྱངམ་ཅིག་ལམ་རྒྱུས་མེད་ཏེ་ནགས་ཚལ་སྟུག་དྲགས་གནམ་མེད་ས་མེད་འདྲོག་སི་སི་གི་ས་གོ་ནང་ལས་ཕར་མོ་ར་རྐྱངམ་ཅིག་ལམ་འཚོལ་འཚོལ་སྦེ་ཏེ་འགྱོ་བའི་སྐབས་སུ་ལུ་ཏེ་ཐག་རིང་ས་ཅིག་ཁར་ལྷོདཔ་ད་ལུ་ཏེ་དེ་ནང་གི་ཆ་རོགས་ཏེ་སྡེ་ཚན་ཅིག་དང་ཕྱད་སྦེ་སྦེ་ཏེ་དེ་ནང་ལུ་ཁོང་གི་ལོ་རྒྱུས་ཚུ་དྲིས་པའི་སྐབས་སུ་ལུ་མོ་ར་གི་ལོ་རྒྱུས་ག་ར་ཏེ་ལེགས་ཤོམ་སྦེ་གསལ་སླབ། ཏེ་དེ་ནང་ལུ་མོ་ར་གི་ཏེ་སྤུན་ཆ་ཅིག་ཕོགཔ་ཏེ་ཧེ་མ་ལས་ངོ་ཤེས་པའི་གི་མི་ཅིག་དང་ཕྱད་དེ་སྦེ་ཏེ་ད་ངེ་གི་གཡུས་ཁ་ལུ་ཏེ་ག་དེ་སྦེ་འདུག། ངེ་གི་ཕམ་སྤུན་ཆ་ཚུ་ཏེ་ནཝ་ཚཝ་མེད་པར་ཏེ་ལེགས་ཤོམ་སྦེ་འདུག་ག་ཟེར་དྲིས་པའི་སྐབས་སུ་ལུ་ཏེ་མོ་ར་གི་སྤུན་ཆ་ཕོག་མི་འདི་གིས་ཏེ་ངུ་ཡི་ངུ་ཡི་ར་ཏེ་ཨུཏྤལ་ལའི་མདོག་ལུ་ད་ཁྱོད་ཏེ་མ་ངུ། ཁྱོད་སེམས་ཁྲལ་མ་འབད། ཁྱོད་སྡུག་བསྔལ་མ་མྱོང་ཟེར། ད་ཁྱོད་ཀྱི་གཡུས་ཁ་ལུ་ཏེ་ཕམ་སྤུན་ཆ་འདི་ཚུ་གི་ཁྱིམ་འདི་ཏེ་མེ་གིས་འཚིག་སྟེ་སྦེ་ཕམ་དང་སྤུན་ཆ་ག་ར་ཏེ་མེ་གིས་འཚིག་སོ་ཡི་ཟེར་དེ་སྦེ་སླབ་ལས་བརྟེན་ཏེ་སྦེ་མོ་ཏེ་ཧེ་མ་ལས་སྡུག་བསྔལ་མྱོང་སྡོད་པའི་གི་ཁར་ལུ་ཧེང་སྐལ་ར་ཕམ་སྤུན་ཆ་འདི་ཚུ་ག་ར་ཏེ་ད་མེ་གིས་འཚིག་སྟེ་སྦེ་ཡར་སོཔ་ལས་བརྟེན་ཏེ་སྦེ་གནམ་མེད་ས་མེད་སྡུག་བསྔལ་མྱོང་སྟེ་སྦེ་དེ་ནང་ལུ་དྲན་མེད་བརྒྱལ་སོཔ་ཨིན་པས། ཏེ་དྲན་མེད་ལས་སངས་ཏེ་སྦེ་ཏེ་ཁོང་ཆ་རོགས་འདི་ཚུ་གིས་འཁྱིད་སོང་སྦེ་སྦེ་ཏེ་གཡུས་ཁ་ལུ་ལྷོད། དེ་ལས་གཡུས་ཁ་ལུ་ལྷོད་སྦེ་སྦེ་ཏེ་ད་དུས་ཚོད་གམ་ཏེ་ལེ་ཤ་ཅིག་མ་འགྱོ་བའི་གི་སྐབས་ལུ་དེ་ནང་ལུ་དོ་རུང་ཀུན་ཏུ་རྒྱུ་ཡི་གི་ཏེ་རིགས་ལས་ཨིན་པའི་གི་ཏེ་ང་བཅས་ར་ཏེ་བུ་ཅིག་དང་ཕྱད་དེ་སྦེ་དེ་ནང་ལུ་གཉེན་ཏེ་བཟའ་ཚང་སྡོམ་ནུག། ཏེ་བཟའ་ཚང་སྡོམ་སྦེ་སྦེ་སྡོད་པའི་གི་སྐབས་སུ་ལུ་དེ་ནང་ལུ་ཏེ་ད་ཨ་ནི་ཏེ་རྨགཔ་འདི་གནམ་མེད་ས་མེད་ཆང་འཐུང་མི་ཅིག་ཨིནམ་ལས་བརྟེན་ཏེ་ཏེ་ཨ་ནི་ཚར་གཅིག་འབདཝ་ད་ལུ་ཏེ་ཁོ་ཏེ་ཁྱིམ་ཚང་ཅིག་གི་ཁྱིམ་ནང་ལུ་ཆང་འཐུང་པར་སོང་། ཏེ་མོ་ཨ་ལུ་སྐྱེ་ནི་སྦེ་གནམ་མེད་ས་མེད་ཟུག་རྐྱབ་སྟེ་སྦེ་ཏེ་སྒོ་ཕར་ཅིག་སྒོ་བསྡམས་སྦེ་སྦེ་ཏེ་ད་ཨ་ལུ་སྐྱེ་སྡོད་པའི་གི་བར་ན་ལུ་ཏེ་རྨགཔ་འདི་ཆང་འགྲངས་ཏེ་སྦེ་ཏེ་འོང་པའི་གི་སྐབས་དེ་ལས་སྒོ་གནམ་མེད་ས་མེད་བརྡུང་། ཏེ་མོ་ཨ་ལུ་སྐྱེ་སྡོད་པའི་ངང་འབད་ནི་དེ་གིས་ཏེ་སྒོ་ཕྱེ་མ་ཚུགསཔ་ལས་བརྟེན་ཏེ་ཏེ་ཁོ་གིས་སྒོ་བརྡུང་སྟེ་སྦེ་ཏེ་སྒོ་ད་ཕྱེ་སྟེ་སྦེ་ནང་ན་འཛུལ་བའི་གི་སྐབས་སུ་ལུ་ཏེ་མོ་ལུ་ཏེ་ཁྱོད་ཀྱིས་ང་འོངམ་ད་ལུ་ག་ཅི་སྦེ་སྒོ་མ་ཕྱེཝ་ཨིན་མོ་ཟེར། རྒྱ་གར་གྱི་ལུགས་སྲོལ་ལུ་ཏེ་ད་ང་བཅས་ར་ཨམ་སྲུ་ཟེར་ང་ལས་གནམ་མེད་ས་མེད་ཏེ་རྨགཔ་འདི་གི་རྒྱ་རོགས་བཟུམ་སྦེ་ཏེ་ཨ་ནི་སྦེ་བརྩིཝ་ལས་བརྟེན་ཏེ་སྦེ་ཏེ་ཁྱོད་ང་འོངམ་ད་ལུ་ག་ཅི་སྦེ་སྒོ་ཕྱེ་མ་ཚུགས་མོ། ཏེ་ང་འོངམ་ད་ལུ་སྒོ་ག་ཅི་སྦེ་ཕྱེ་བཞག་དགོ་མོ་ཟེར། གནམ་མེད་ས་མེད་འཐབ་ཚུལ་ཧེ་ད་ཚུལ་སྦེ་སྦེ་ཏེ་དེ་ལས་ཚོགས་དང་ལེ་ཤ་ཅིག་ར་བཏང་། དེ་ལས་གནམ་མེད་ས་མེད་དྲང་སྦེ་སྦེ་ཏེ་ཨ་ལུ་འདི་དེ་ནང་ར་བསད། ཏེ་ཨ་ལུ་གི་ཤ་འདི་ཁྱོད་ཀྱིས་ཟ་དགོ་ཟེར། ཏེ་ཨ་ལུ་གི་ཤ་མར་ཁུ་ནང་ལུ་བརྔོ་སྟེ་སྦེ་ཏེ་མོ་གི་ཁ་ལས་ཕར་བཏི། དེ་ལས་མོ་གིས་ཏེ་རང་གི་ཏེ་ཨ་ལུ་འདི་ང་གིས་ཟ་མི་ཕོད་ཟེར། ང་གིས་འདི་ཟ་མི་ཚུགས་ཟེར་ག་དེ་སྦེ་སླབ་སྟེ་འབད་ས་བཅུག་རུང་ཏེ་ཁོ་གིས་རྩ་ལས་ར་ཉན་མ་བཏུབ་པར་ཏེ་ཨ་ལུ་འདི་ཏེ་ཨ་ནི་སྦེ་ཟ་བཅུག་འདུག། དེ་ལས་མོ་ཡི་མུག་སྟེ་སྦེ་ཝའི་ད་ང་ག་ཅི་གི་ལས་ངན་པ་ཅིག་བསགས་ཞིནམ་ལས་དེ་བཟུམ་སྦེ་སྡུག་བསྔལ་མྱོང་དགོཔ་ཨིན་ན་སྨོ་ཟེར། གནམ་མེད་ས་མེད་ཡི་མུག་སྟེ་སྦེ་སྡུག་བསྔལ་མྱོང་སྟེ་སྦེ་ཏེ་མནོ་བསམ་བཏང་སྟེ་དེ་ལས་མོ་ར་ཨ་ནི་ཏེ་རྨགཔ་འདི་ལས་བྱོག་སྟེ་སྦེ་ཏེ་ཡུལ་ཝཱ་ར་ཎ་སི་ལུ་བྱོག་ཡར་སོཔ་ཨིན་པས། ཏེ་ཡུལ་ཝཱ་ར་ཎ་སི་ལུ་ཏེ་ད་ ལོ་གཅིག་གཉིས་ཅིག་ཏེ་སྡོད་པའི་གི་བར་ན་དེ་ནང་ལུ་